ག་བ་ག་ས་ཞྭ་མོ་འདི་བཟོ་ལྟ་པུ་ར་སྐྱོག་འགྲོ། ག་བ་ག་ས་བཟོ་ག་རེ། My God སྦག་སྦག་ལ་ཞྭ་མོ་ད་གྱོན་ཡོད་འདི་ར། སྐྲ་བསྡམས་མེད་བ། སྐྲ་མར་བཞག་ནས་སླེབས་ཡོང་། ད་ཁོ་ད་གཉིད་ཡོད་སྐྱོ་ཁོ་དེ་ཤི། མ་སཱཇ་བཏང་ཡ་གི་རག་མ་སོང་། ད་དངོས་བྱས་ན་བིཆ་གི་ཟུར་ལ་དེ་མ་སཱཇ་བཏང་ན་སྐྱིད་པོ་རེད་ཤག་ཏོ། ངའི་བརྙན་ཐུང་ནང་ཡང་བསྐྱར་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དང་པོ་ད་ཡོད། ང་ཚོ་ཁ་ལག་ཟ་ཡི་ཕྱིར་ང་ཡོད་ཐང་ཆད་ཡིན་ཟེར་གཉིད་ཁུག་འགྲོ་ཡོད། མིད་པ་ག་ཟེར་ན་ཏིས་ཅིག་ང་གྲང་མོ་འདྲ་འདུག་ར། འོ་འདི་ཡིན་ཟེར་དང་པོ། ཨ་ནི་ད་དེ་རིང་ང་ཚོ་ཡོ་བོ་ཊིང་འགྲོ་ཅིག་འགྲོ་བསམ་སོང་། བོ་ཊིང་བཏང་ག་འགྲོ་ཡ་ཡིན། ངེད་ཀྱིས་རང་ཚོ་ལ་བིའུ་ཡག་པོ་ཅིག་སྟོན་གོ། ང་ཚོའི་གི་རུམ་ནས་སུའི་མིང་པུལ་དང་ཡག་པོ་སྟོན་རག་མ་ས་སོ་ཡ། ངས་རང་ཚོར་སྟོན་གོ། དེ་ད་ཐམ་ཉེ་ང་ཚོ་བལ་ཀ་ནི་དེ་བ་རུམ་དེ་ག་ཅིག་བལ་ཀ་ནི་རེད། ཅོ་ཅོ་ག་ཅིག་རུམ་དེ་རེད། བལ་ཀ་ནི་ཆུང་ཆུང་རེད། ཨ་ཊེཆ་རེད། དེ་ནས་ནི་བེག་ཁང་པ་གི་རྒྱབ་ལོགས་དེ་ལ་ཝ་ཤིང་མ་ཤིན་གྱི་འདུག་དུག་ལོག་བཀྲུས་ན་ཡོད། ཨ་འདི་ང་ཚོ་གི་པུལ་འདི་རེད། པུལ་སའིཌ། ཨ་འདི་ལ་བྱེ་མ་ཡོད། རྐང་པ་བཀྲུ་ས་བིཆ་ལ་འགྲོ་ར། རྐང་པ་བཀྲུ་ས་ཤ་ཝར་ལེན་ས། ཨ་ནི་པུལ་འདི་རེད། ང་རང་ཚོ་གི་པུལ་རེད། པ་རའི་ཝེཊ་པུལ། ཝའོ། ཆུ་ད་ལྟ་གཙང་མ་བཟོས་ཏེ། ད་ང་ཚོ་ཆུ་རྩེད་མོ་ཡོད་རྩེ་རྒྱ་བ་གཅིག་རྩེ། ང་ད་ཆུ་ནང་མ་རོགས་པ་བསམ་སྟེ་ར། ཀོན་ཊོལ་བྱེད་ཐུབ་མ་སོང་ལས་ཆུ། ཆུ་ནང་ཡོད་རྩེད་མོ་རྩེ་རྒྱ་ཆུ་ཆུ་ང་ཚོ་བོལ་འདུག་བོལ་གྱི་འདུག་ར། ཨ་ནི་བོལ་མཉམ་རྩེད་མོ་ཡོད་རྩེ་མ། དེ་ག་ད་ཆུ་སྐྱེ་ཁུ་དེ། སྙིང་པོ་ཡོད་ཤག་ཡ་འོ་འགྲོ་རེད་ཤག་དེ་ནས་ནི་རྒྱབ་ལོགས་བསྡད་ས་འདུག་ཡ་དེ་ལ། དེ་ལ་འདི་བསྡད་ས་དེ་ནས་ཁ་འགྲོ་ས་ལ་དེ་ནས་མདུན་ཁང་པ་ལི་གོར་སྒོ་ལི་གོར། ནང་སྒོ་ལིར་མདུན་འདི། འོ་འགྲོ་རེད་ཤག་ཨ་ནི་བི་ལ་གང་ཚང་ང་ཚོ་རེད། མི་ཡོ་ཕེ་མི་ལི་དང་ཨ་ནི་གུ་རུབ་པི་ལི་དང་རོགས་པ་འདྲ་འོ་འགྲོ་ལེན་ད་སྐྱིད་ཁྲལ་ཡོང་ཟེར་གྱི་དེ་ལ་ཡོད་སྐྱིད་ཡོད་ཤི་ནི་ང་ཚོ་གསུམ་མི་ནི་སྐྱིད་ཉག་པོ་ད་ཡིན་ད་འོ་ས་ཡོད་སྐྱིད་ད་སྐྱིད་བྱུང་སི་ཡ་ཨེགས་པི་རི་ཡན་སི། ད་ང་ཚོ་བིཆ་ལ་ཐོན་འགྲོ་རེད། ང་ཚོ་ག་འགྲོ་བསམ་སི་ལ་བ་ཡ་གོ་སྐྱེ་འགྲོ་མ། ང་ཚོ་སྦག་སྦག་ཐོན་བ་ལ། ང་ཚོ་དེ་རིང་ག་འགྲོ་བསམ་སི་ལ་བ་ཡ་འདི་ལ་འགྲོ་ཡ་ག་རེ། ཀེབ་གོ་བ་ཀེབ་གོ་བ་ཐག་རིང་པོ་ལ་དེ་ནས་ནི་ཡ། ཆུ་ཚོད་1འགྲོ་བ་ཟེར་སྦག་སྦག་དང་འགྲོ་ཡ་ད་ཡ། ཡ། ཨ་ནི་this is my outfit for today. This ཁང་པ་ཡོད་བཟོས་ཏེ་ཤི་དེ་ལ་ཡ་ཡིན་ལ། चेहरे पे हंसी तेरे आने से ही खिली है। तुझे पाने की चाहत में अब साजिशें ये दिली हैं। वे यारा तेरी यारी मेरे दिल से ही जुड़ी है। जिंदगी में मेरी तेरी यारी की कमी है। अब क्यों रुस गया तू मुझसे ये बता। चला जाए अब छड़। དེ་ནས་རའིཊ་ཡོད། ང་ཚོ་གི་རུམ་གྱི་མདུན་ལ་ཡོད་ར། KFC འདུག KFC ད་ལམ་སང་སླེབས་ཡོད། So right. ད་ང་ཚོ་འདི་ལ་སི་ཊོབ་བྱས་ཡིན། ན་རེལ་བཏུང་ཡ་ཡིན། ན་རེལ་ཡོད་ན་ད་སི་ཊོབ་བྱས་ཡིན་ཤ་ར་ག་བ་ཡིན་ན་ཨ། རེད་མ་རེད། ཁ་ས་ཞྭ་མོ་འདི་བཟོ་ལྟ་པུ་ར་སྐྱོག་འགྲོ་ག་ཁ་ས་བཟོ་ག་རེ་ག་ཚོད་ག་རེ་བཟོས་བཟོས་ཤི་ཡ། ཨེ་འདྲས་བཟོས་ནས་འདུག་ཤག་ཨེ་འདྲས་བླངས་ནས་འདུག་ཤག་ནི་ཨ་བི་ཡ་པི་ང་། ད་ང་ཚོ་འདི་ལ་ན་རེལ་བཏུང་ཡ་ལ་བཀང་ཡིན་ལང་ཀ་སའིཌ། ད་འདི་ནས་ནི་ཡོ། འདི་ནས་ནི་ཆུ་ཚོད་འདི་བཏུང་གི་འདུག་ག་རེ། ཆུ་ཕྱེད་ཀ་བཏུང་གི་འདུག་ཅོ་ཅོ་ཆུ་ཕྱེད་ཀ་ཁ་ལེན་པས། འདི་ནས་ནི་ཡོ། ལང་ཀ་ཆུ་ཚོད་ཕྱེད་ཀ་བཏུང་གི་འདུག་ལང་ཀ་ཨེ་འདྲས་འགྲོ་ན་ཀིའུ་ག་འདྲས་འདུག་ཅོ་ཅོ། ཨོ་ཁ་སང་ཧའི་ཝེ་འགྲོ། ཨོ་ཁ་སང་ན་མཉམ་པོ་རོ་ང་ད་དབུགས་བཏང་མེད་ཀྱང་ཁ་སྤུ་དེ་བསྟན་པ། ཨེ་འདྲས་ཉག་སྙ་ཉ། སི་ཊི་ལ་འགྲོ་ཡི་ཟེར་ར་ཁ་སང་ཅོ་ཅོ་དེ་ལང་ཀ་ཨེ་འདྲས་ཞེ་ན་ཚོ་ཁྲིས་ཡོ། ད་ད་ལྟ་འདི་ལ་ད་ལང་ཀ་པུ་ར་ཨེ་འདྲས་འགྲོ་རེ་ཤི་ཀིའུ་ད་ཨེ་འདྲས་འགྲོ་ཡིན་ན་ཀིའུ་འདི་ཤིང་སྡོང་དཀྱིལ་མ་ཡིན་མོ་འགྲོ་ཡ་རེད། ངའི་ཅོ་ཅོ་ལ་ཁ་སྤྲད་ལ་རེ་ངའི་ཕོན་དེ། རྒྱབ་ལ་སྦྱར་རེ་དེ་ཡོད་ར། གུ་གལ་མེབ་ད་དེའུ་དོ། ཨོ་དེ་བསྟན་པ་ཞེ་པ་ཀོ་བ་ཀོ་བཏང་གི་དེང་གི་ཡོ་ཕོན་ཏེ་དེ་འགྲོ་དུ་ཤི་ན་སོ། ཨ་མ་ཀྱེ་པེས་ཉོ་ལ་ཆ་ག་ལ་ཡིན། ཨ་ལེ་ཆེར་སི། पानी बहुत है, हाँ? ཨོ་ཡོད་ཡག་པོ་འདུག་འདི་ཤོག་མདུན་ལ་ཤོག་ངས་མདུན། Cheers. Cheers. ཐེངས་མ་གཉིས་ཀྱི་ཆེད། ཡོད་ཆེན་པོ་འདུག་འདི་ན་རེལ་སའི་སི་ཡོད་དོ། བེ་ལ་ཀུ་པི་ལ། རེད། ཡ། བེ་ལ་ཀུ་པི་ལ་ན་རེལ་ཨེ་འདྲ་ཆེན་པོ་འདུག་ཞེད་སྣང་ལ། ཁ་སང་ཧའི་ཝེ་དཀྱིལ་མ་ལ། མའི་སོར་ཧའི་ཝེ་དེ་མ་ཡིན་ཟེར། ཨ་མ་མ་མ་ཁ་ནས་ང་ཚོ་ཚང་མ་ཁ་ནས་བཟོས་མ་རོགས་གཅིག་རང་གཅིག་ཁ་ཕྱོ། ཨོ། འདི་འདི་འདི་ཀེ་ར་ལ་སླེབས་ཀྱི་རོ་ཞུ་ཐུབ་ཀྱི། འདི་བསྡད་རེད་ད་ལམ་ཁ་ཉི་མ་འགྲུལ་འགྲོ་འདི་བསྡད། ཁྱོད་འདི་བསྡད་རེད། ཨོ་སྐར་མ་4་ལམ་ཁ་རེད་ཤག་ཨ་ནི་ང་ཚོའི་མདོ་རོགས་པ་གསར་པ་ཅིག་ཇོ་ཡིན་བྱས་ཤག་ཅོ་ཅོ་པ་གི་ལིབ་དེ་ཞིག་པོ་དེ་ལ་ཡིན། ཀིབ་གོ་ལ་འདི་ཁང་པ་འདི་རི་སོར་འདི་མིང་ཡིན་ཟེར་ཡོད། བཊ་ང་ཚོ་ཡོད་ཁ་སང་ཉིན་བསྡད་ས་འདི་ང་ཚོ་སའུཐ་གོ་བ་ལ་བསྡད་ར། ཨ་ནི་ད་ལྟ་ཡོད་ཡོད་མ་ད་གོ་བ་གི་བེད་ཨེགས་ཊི་རིམ་སའུཐ་ལ་སླེབས་ར་མ་མ་ལ་ཡོད་ཐུག་ལ། And we are here. འདི་དང་། ཀེབ་གོ་བ། ང་འདི་མཐོང་སྤར་ལ། འདི་གོར་གོར་རུ་ཅི་དོ་མེད། ཡ། འདི་ཀེབ་གོ་བ། འདི་ལ་ཡིན་ལ་ཡིན་པར་རྒྱག་ས་དེ། པར་རྒྱག་འོང་ས། མ་མཐོང་། དེ་སྐོར། ཞི་མོ་ཡག་པོ་དེ་དེ། ང་ཚོ་ཡོད་ཡ་ཨེགས་ཊི་རིམ་སའུཐ་ལ་སླེབས་ཡོད་རེད། གོ་བ་ག་ཅིག་ཁ་སང་ང་ཚོ་རུམ་ལ་བསྡད་ས་ཞིག་མི་འདུག་འོན་ཏེ་ཡོད་ཡ་སའུཐ་གོ་བ་ལ་ཡོད་ར་སྒང་ལ་ཡོད་ར། ད་ལྟ་ང་ཚོ་བེད་མ་ལ་སླེབས་འདུག་ཨ་འདི་རང་ཚོ་ལ་བིའུ་ཅིག་སྟོན་འོ་ལེ། ཆུ་ཆུ་སྙིང་རྗེ་ལ་འདུག་འདི་ཡིན་ས་ར་ཀི་ལིཕ་དེ། तुझे मैं भुला भी ना पाऊं, अभी भी तेरी याद आए। तेरे पे ही तो हक मैं जताऊं, तेरे पे ही तो प्यार आए। महफिल में बैठे हो तुम, अकेला हूँ मैं यहाँ इन रातों में। जाने न दूं मैं तुझे, रखूं बस पास तू मेरी सांसों में। जो देखूं तुझे आहें यूं भर, सांसें ये तेरी यूं जाएं क्यों थम। ཡ། འདི་ད་ད་བིའུ་ཨེ་ནིང་ཇི་མ་དུ་བ་ད་ད་ཆུ་པུ་ར། བ་ལ་ཕོ་ཊོ་ཤུཊ་འགྲོ་དེ་ཤི། ཡོན་པ་རེ་ལི་ཕོ་ཊོ་ཤུཊ་འགྲོ་དེ་ཤི་མཐོང་དེ། ང་ཚོ་དེ་པར་རྒྱག་དེ་ཀི་ལིཕ་ལ། ཡ་ང་ཚོ་ཡ་ཡ། དེ་ལ་རུམ་ལས་ཕྱིར་ད་ར་ཀེབ་གོ་ག་ཅིག་སྐད་གྲགས་ཚ་བོ་ཞིག་འདུག་ཡ། རི་སོར་ཊི་5་སི་ཊར་ཧོ་ཊེལ་འདུག་ཞིག་འདུག་འོན་ཏེ་ལས་ཕྱིར་ད་ར། གླ་ཡོད་མ་རེད། ང་ཚོ་རྗེས་ལ་ཕར་ལ། ཆུ་རྒྱས་འདུག་ཡ། ད་ད་ཀིམ་དུ་ཝན་ཏེ་རྒྱས་འདུག་ཆུ་སྙིང་རྗེ་པོ་འདུག་ཚང་མ་འདུག་ད་ཁོ་ད་གཉིད་ཡོད་སྐྱོ་ཁོ་དེ་ཞིག་གི། ང་ཚོ་དེ་པར་རྒྱག་ད་ག་ཀི་ལིཕ་ད་ག་ལེན་པ། དེ་ལ་ལྟ་ས་སྙིང་རྗེ་བྲལ་དང་ཆུ་མཚོ་བ་དེ། ང་ཚོ་མཚོ་བ་ལ་འགྲོ་རྩིས་ཀྱི། Oh my God. Finally let's go. ཆུ་ཚོད་ཕྱེད་ཀ་ཙམ་རེད་དོ། ཆུ་ཚོད་ཕྱེད་ཀ་ཊ་རེ་ཝལ་བྱས་ནས་སླེབས་ད། Oh my God, this got trouble sing this. ཉིན་དཀར་ཤ། དྲན་པ་ཡང་ཅིག་ཀེབ་གོ་བ་ཡ། ཀེབ་གོ་བ་དེ་ང་ཚོ་རུམ་ནས་ཡོད་མ་རེད། ཆུ་ཚོད། སྐར་མ་ཆུ་ཚོད་1་ཙམ་རེད་ཤག་ཨ་མ་ད་ཁར་ད། ཁར་ཁར་དེ་ཤི་དཀོན་མཆོག་གསུམ་དེ། མའི་གོཌ། སྦག་སྦག་ལ་ཞྭ་མོ་ད་གྱོན་ཡོད་ད་ར། སྐྲ་བསྡམས་མེད་བ། སྐྲ་མ་བཞག་ནས་སླེབས་ཡོང་། སྐྲ་པུ་ར་ཁར་ཤ་འདུག་ཅོ། ད་རྒྱུགས་ཤེས་ཁྱེད་མེད་ཧ་འོ་ཡ། ཨོ་ངས་ཁ་ལ་སོ་ཙ་དེ་ཉོས་དེ་ལ། ང་ཚོ་དཀར་པོ་བྲིས་གམ་ཁ་ལ་སོ་ཙ་ཡང་། ཨོ་ཀེབ་གོ་བ་དེ་ལ་འགྲོ་ས། འོ་དེ་ལ་སན་སེཊ་ཡག་པོ་རེད་ས། ད་ང་ཚོ་ད་དེ་ནས་བིའུ་དེ། ཁ་ས་བིཆ། ད་ལྟ་དེ་ག་རེ། ཀོ་ལ་བིཆ། ཁ་ས་བིཆ་ལ་ཞུ། རོ་ཤན། ཀེབ་གོ་མ་རེད་ད། ཨ་ནི་ག་རེ། ཀ་པོ་ཌི་ར་མ་ཕོར་ཊི། ཀ་པོ་ཌི་ར་མ་ཕོར་ཊི། ཨོ་འོ་དེ་རེད་ཤག་ད་དགོང་དང་ཙ་དེ་ཀེབ་ཀེབ་ལ་དེ། ཁྱོད་ཚོ་ཚད་ཀ་འགྲོ་ན། ད་འདི་ཡོད་ཡ། ཀ་ཡ་ཀིང་བཏང་ས་ར་ཅོ་ཅོ། ཀོ་ལ་བིཆ་རེད་ཤག་ ཨ་ནི་ཐག་རིང་པོ་འདུག་ད་གས། ཇུ་ནེག་སི་ཊའིམ་ཡོང་། ང་ཚོ་ནོར་འཁྲུལ་བྱེད་རྒྱུ་དེ་རང་ཚོ་མ་བྱེད། ང་ཚོ་ཡོ་སའུ་ཐི་ཕྱོགས་ལ་རུམ་ལ་བསྡད་པ། ཨ་ནི་བིཆ་གང་ཚང་ཡོད་ར། བིཆ་སྙིང་རྗེ་མོ་འགྲོ་དང་བ་ཊར་ཕ་ལའི་འགྲོ་དང་། ཀ་ཡ་ཀིང་བཏང་ས་ཚང་མ་ཨེག་སི་ཊ੍ރིམ་སའུ་ཐི་ལ་འདུག་ཨ་ནི་རང་ཚོ་ཨེག་སི་ཊ੍ރིམ་སའུ་ཐི་ལ་བུག་བྱེད་ཊ་རའི་བྱེད། ཡང་ཡིན་ནའི་གི་པུ་ར་གོང་ཆེན་པོ་འགྲོ་ཡོད་ས་རེད། ཨེ་འགྲོ་རེད་ཤག་ད། ཨེ་འདྲ་བབས་དགོས་འདུག་ང་ལ་ངས་ཙང་ངེ་འགྲོ་ཨ་རྐང་པ་འདི། རྐང་པ་ལ་ངས་ཙང་ངེ་འགྲོ་ཆུ་ཆུ། ད་མ་ཤིང་སྡོང་བ་འདི་ར་སི་སང་ཆེ་སྐེ་སན་སེ་རན་ད་ང་ཚོ་ཡོ་ཕ་ལ་ཡོ་ཀ་པུ་ཊི་ཀ་མ་ཀར་སྤོ་ཊི་ལས་ཆུ་ད། འོ་འདི་ལ་འགྲོ་རྩིས་རྒྱན་པ་ཙ་དེ་ངས་འགྲོ་ས་པར་འགྲོ་རྒྱན་འདི་སོང་ང་ཚོ། འོ་འདི་རྩིས་རྒྱན་པ་ད་འགྲོ་ཡིན་ས་མ་རེད། དེ་ག་རང་དེ་དེ་འགྲིག་ཤེས་ཤུ། ཐང་ཆད་འདུག་ཡར་འགྲོ་མ་འགྲོ་ཉི་མ་ཉིན་གང་སྦག་སྦག་འགྲོ་འགྲོ་ཡིན་སྦག་ཉི་མ་ཉིན་གང་སྦག་སྦག་རྫོགས་ཡོད་འགྲོ་འགྲོ་མི་ཚེ། ད་འདིར་ཤ་ཀ་ཡ་ཀིང་བཏང་ས། Should I jump? One. འདི་ད་ང་ཚོ་འདི་དོན་དག་ལེར་ཀ་ཡ་ཀིང་བཏང་ང་། ཕ་ལ་རིས་སྐྱེ་ང་། གོས་ཐུང་ང་ཚོ་ལེན་པ་བྱས། རྐུབ་ང་ཚོ་ལེན་པ་བྱས། དེ། ཅབ་ལ་ང་ཚོ་ལེན་པ་བྱས་ད་ཉག་ད་ཀེམ་ར་ཉག་དེ། ཨེ་འདྲ་ཞིག་ད་ཀ་ཡ་ཀིང་བཏང་ས། མ་ཤིན་འགྲོ་ཟིན་ན་མི་ཤེས་ས་ནི་ལམ་སང་ཧ་གོ། ད་ཅི་ཀིན་འགྲོ་ཅི་ང་ས་ཅི་ཀིན་ཅི་ལི་འགྲོ། ནན། ཝའི་ཕའི་ག་ཅི། Oh my lord. ཟ་ཁང་ཡོད་འདི་ལ་ཡོད། འདི་བིཆ་ལ་ཡོད། ཟ་ཁང་གཅིག་རང་བྱེད་འདུག་འདི་ག་རང་རེད། ཟ་ཁང་འདི་ག་རང་ཟ་ཁང་རེད། བིཆ་འདི་ལ་ཡོད་ཟ་ཁང་དེ་ག་རང་རེད། ཁ་ལག་ནོཊ་བེཌ་རེད་འདུག་ཡག་པོ་འདུག་ད་ཡང་། ཨ་ནི་ཟ་ཁང་ཁ་ལག་ཟ་ས་ར་ཨ་ནི་དེ། ཨིས་ཀོ། ཨ་ནི་ཡོད། ཕ་ལ་ཡོད་ཀ་ཡ་ཀིང་བཏང་རེད། ཐོག་ས་ལ་ཡོད་ང་ཚོ་གོང་ཚད་འགྲིག་འདུག་མི་གཉིས་ལ་སྒོར་མོ་800་ལས་དུ་ཡོད་ལས་ད། ཨ་ནི་600་སྤྲད་དགོས་ལ། लेफ्ट वाला मारा ना तो राइट पे जाएगा। अच्छा। One right, one left, दोनों को सेव करने का। अच्छा, ओके। ངས་ད་ཀེམ་ར་ཡོད་ཡ་དེ་ལའིབ་ཇེ་ཀེཊ་སྒང་ལ་བསྐྱོན་ནས་ཤག་ད་དེ་ཚང་མ་བཏང་ངེས་སྙིང་རྗེ་ཀ་ལ་ཁྲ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 ་ཕེ་ཁྲ་དུ་མཐོང་དེ་སྐོར་ད་ཡ། ཡག་པོ་བཏང་པ་ཞིག་ངའི་ཌ་རའི་ཝར། ཡང་རེད་ལེ། ཀེམ་ར་རིག་རེད་བསམ་ཤེས་ས། ཉི་ཡོད་གྱང་ལ་ཐུག་ལ་ཞིག་ར། གྱང་ལ་ཐུག་ལ་ཞིག་ར་དེ་ད་ཉག་ས་ཉག་ས། ओ, एक्सीडेंट हो गया, एक्सीडेंट। आउच। ད་ང་ཚོ་གོ་འགྲོ། ཝེ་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 ད་ཝེ་ཝེ། चलो भाई। चलो, चलो, गुजो मला, ཝེ་ཝེ་ཝེ། ཧར་ཝར་ཝར་ས། नहीं, नहीं, नहीं। Don't, don't। यार, ये पानी सब हिल रहा है। हाँ। पानी रिजर्व कर लो। ཟ་ཁང་སེང་མང་ཞིག་རྒྱག་རོགས་དེ་ཚོ། ཆུ་ཤུ་པ་གོ་འགྲོ་སྐད་ཆུ་ཤུ་པ་ལགས། ཆུ་ཤུ་པ་ཆུ་ཁུ་བཏང་སླེབས་དེ་འགྲོ་ཤག་ད་ང་ཚོ་སྒང་སུ་འགྲོ་ར། སྒང་ལ་རེ་སི་ཊོ་རན་ཅིག་ཡོད་རེད་ཟེར་ར། ཨ་ནི་འོ་དེ་ནས་མ་རང་ཅག་སླེབས། That means དེ་ག་རང་ཡིན་ཟེར། འདི་ཡིན་ཟེར་རེ་སི་ཊོ་རན། ཁྱོད་དེ་དོ་ཡི་ཤི་ང་ཚོ་ཡོད་ཚེ་ཡིན་གི། ཁྱོད་ག་ར་ཆེན་པོ་རིང་པོ་ཅིག་བས། གང་ཟག་ཁྱེད་ཏང་ལི་དང་ནི། འདི་གང་འགྲོ་ཆོག་མེད་སར་གི། ཅང་ལ། ཨེ་ཆེ་མར་ད་བཙུགས་ད་དེ་ལ། ནུས། མ་བཙུགས་འགྲོ། ཉ་ཧམ་པ་བྱས་ཆོག Back འགྲོ། Back འགྲོ། Back་ག་འདྲ་འགྲོ། Back དེ་འདྲ། ཡ་ཨ་ད་ག་རེ། དེ་ལས་ས་ཤི་ཨན་དེ་ག་རང་ཆུ་དེ་ག་སོང་འདུག་ཨེ། ད་རི་ཊརན་མ་འགྲོ་ཤིན་ཤིན། བབ་ནི་བུ་ཆ་དང་ད། लेफ्ट जाओ, लेफ्ट राइट दोनों कर रहे हैं। ཁྱོད་རྒན་ལགས་ཡིན་པས། अबे लेफ्ट राइट। མ་གཉིས་ཀྱིས་མཉམ་དུ་བྱེད་དགོས། ཚང་མ་ལོ། ད་ཙ་ད་སྔོན་ལ་ང་ཚོ་ཚང་མ་ཀོ་ལ་ལ་འགྲོ་ནས་མ་སླེབས་ས་ཡིན། ཐང་ཡོད་ཆེ་སོ་ཨ་མ་ཡོད་ཐག་རིང་པོ་འགྲོ་དམ་ཉེ་ང་ཚོ་ཡོ་ཀེབ་གོ་འགྲོ་སོ་ཀེབ་གོ་ནས་ཀོ་ལ་འགྲོ་ཀོ་ལ་ནས་མ་ཀེབ་གོ་རང་ཅག་སན་སེཊ་ལྟ་འགྲོ་ཨོ་བསམ་ས་ད་ལྟ་མི་འདུག་བསམ་ས་རང་ཅག་ཁ་ཐུག་རུམ་ན་སླེབས་ཡིན་པ། ནང་ལ་སླེབས་ཡིན་ཁྲུས་རྒྱབ་སུའི་མིང་བྱེད་རྩེད་མོ་ཤེས་མ་ཤེས་རྩེ། ད་ལྟ་ང་ཚོ་འདིར་འགྲོ་ཡིན། མ་སཱཇ་བཏང་གི་རང་མ་སོ་ཡོ། ད་དངོས་བྱས་ན་བིཆ་གི་ཟུར་ལ་དེ་མ་སཱཇ་བཏང་ན་སྐྱིད་པོ་རེད་ཤག་འོ་འདི་གི་མི་འདུག་ད་ལྟ་ང་ཚོ་ཡོ་སན་སེཊ་ལྟ་འགྲོ་ཡིན། བིཆ་ཊུར་ཅིག་འགྲོ་ཡིན། དམ་ཉེ་ཀེ་ཧྥེ་ཅིག་འགྲོ། ཀོ་ཧྥི་ཅིག་བཏུང་ངེས་འཕྲོ་དེ་ཞུ་ཡོ། ཨོན་ལའིན་ང་འོ་སམ་ས་ད་འགྲོ་ཤག་དེ་ག་རང་དུས་ངོ་རང་འདུག་ང་ཚོ་ཡོ། ནང་གི་ག་ལི་མ་ཐོན་གི་ར་ས་ཁྲ་ལ་ང་ཟུར་གོ་རང་འདུག་འོ་འདི་ཆོད་དེ་ཨ་ངས་རང་ཚོ་ལ་ངའི་ཨའུཊ་ཕིཊ་སྟོན་གོ། Outfit for the day འདུག་ཌེ་ལ་ཐེངས་མ་གསུམ་ཞིག་ནས་སྟོན་བྱས་ཏེ། དོག་ལོ་ཅན་བྱེད་ཁ་རློན་པོ་ཆགས་སོང་བྱེ་མ་མང་ཅིག་འདུག་ར་ཞུ་ཡིན་ན། བྱེ་མ་མང་པོ་དང་། ཨ་ནི་འོ་ཙ་ཅན་ཆོ་ཐུག་སོ་སོ། ད་ངས་ཀེ་ཧྥེ་ཅིག་འགྲོ་ཡིན། Let's go. ང་ཚོ་ནང་གི་མདུན་ངོ་རང་ལ་ཡོད། KFC ཟ་ན་KFC འདུག་ར། ད་ཀོ་སི་ཊ་ཀོ་ཧྥི་འདུག་ཅོ་གོ་ཤོ། སན་སེཊ་དང་ཨིན་ཅེ་ཁ་ཐོང་ལ་ང་གི་མ་བཀང་བ། ད་ང་ཚོ་ལམ་ཁ་དཀྱིལ་མ་དེ་ག་སི་བཀག་པ་ཤོ་པིང་འགྲོ་བྱེད་འོ་བསམ་སི་དེ་ག་སི། ད་བྱེད་དགོས་ཨེ་ད་ཡོད་མ་ད་དེ་ག་སི་མིག་ལྟ་ག་ལིང་། སྙིང་རྗེ་ཡོང་ད། འདི་རེད་ལེ་མིས་ཤག་ལ་ཞེས་དཀོན་མཆོག་གསུམ་ཕིས་མིན་ན། དེ་རིང་དཔེ་སྙིང་རྗེ་མོ་ཤར་ཞིག་གེ། དེ་རིང་དངོས་གནས་སྙིང་རྗེ་མོ་ཤར་ཞིག་ཉི་མ་ལྟར། ད་དེ་རིང་ཡོ་སན་སེཊ་ཤོར་སོ། ལམ་ཁ་ཉི་མ་ལེ་ཨ་ད་མཐོང་རའུན་ཌ། མཐོང་བསྡད་ཡག་པོ། ཅོ་ཤོ་པ་ཡ་ལེ་འོ་ལ་ཅོ་ཤོ་པ་ཡང་ཅ་ལག་འགྲོ་ཉོ་འགྲོ་སྟེ་ར། ད་ཅོ་ཅོ་ལེ་སོ་ལེ་ཅོ་ཅོ་ཁར་ཁེན་ལེ། ཅོ་ཅོ་འདི་ག་རེ། This is roast omelette. Roast omelette རེད་ལེ། གོ་བ་ག་ཅི་ཡེ་main local food ར། Street food. གོ་བ་ག་ཅི། གོ་གོ་བ་གོན། བོམ་བེ་ལ་པའུ་བ་ཇི་ལེགས་མ་རེད། པའུ་བ་ཇི་ལོ། ཏེབ་ཇོ་ར། ཨ་ཀེ་ནམ་བར། Wow, oh my God, what is this? Omelette. Omelette and chutney. Oh, really? ཚང་མ་ལོ། ད་དེ་རིང་གི་སན་སེཊ་དེ་མིས་ཆགས་སོ། སང་ཉིན་ང་ཚོ་ཐོན་འགྲོ་ངེས་ཡིན་ཞུ་བྱ་དང་ཅོ་ལ། ཨ་ནི་ང་དེ་རིང་གི་བརྙན་ཐུང་འདི་དེ་ག་རང་མཚམས་བཞག་གི། ཚང་མ་ལོ་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། And don't forget to like, share and subscribe. Bye. Thank you for being here. बहुत बहुत धन्यवाद।